ཨོ་ཡ། ཨ་མ་བསྟན་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་མ་ལགས། ད་རིང་ང་ཚོ་གི་ཨ་མ་ལགས་མདུན་ལ་བཅར་བྱས་ང་ཚོ་བོད་ཀྱི་གསོ་རིག་ལུགས་ཟུང་སྨན་དཔྱད་ཁང་གི་ད་ལོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་འདི་དང་སྟབས་བསྟུན་བྱས། ཨ་ནི་མེ་ཏོག་ཆུང་ཡང་མཆོད་པའི་རྫས་ཞེས་པའི་དཔེ་ལྟར། ཨ་ནི་ཁྱེད་རྣམ་པ་ཚོའི་གི་དུས་ནམ་རྒྱུན་ནས་བྱམས་བརྩེ་ཁ་ཡ་ལག་ཡོད་ཀྱི་ཐོག་ནས་ད་ལས་དོན་བསྒྲུབས་དང་སྒྲུབ་བཞིན་པ་འདི་ལ་ང་རང་ཚོའི་ངོས་ནས་ད་གཟེངས་བསྟོད་ཅིག་དང་ཨ་ནི་རྗེས་སུ་ཡི་རང་དང་དེ་འདྲའི་ཞུ་ཡག་ཆེད་དུ་ལེ་ཚན་ཅིག་དེ་འདྲ་ཞིག་ང་ཚོ་གོ་སྒྲིག་བྱས་པ་རེད། ཨ་ནི་ད་ད་ལྟའི་གི་གོ་སྐབས་འདི་ལྟ་བུ་ཡིན་སོང་ན། རྒྱ་སྟག་ངར་མ་འབྱུང་བ་རླུང་གིས་འཕེལ། གཡུ་འབྲུག་སྔོན་མོ་སྤྲིན་གྱི་གུང་དུ་འཆར། རྟ་འབྲུག་ཁ་བྲལ་སྣང་སྲིད་ཟིལ་གྱིས་གནོན། བྱས་པ་ནང་བཞིན་ད་རེས་ཀྱི་གོ་སྐབས་དེ་ད་སྐལ་བ་བཟང་པོ་རེད་བྱས་ར། དེ་དང་མཉམ་དུ་ཨ་ནི་ཨ་མ་ལགས་ཀྱི་མི་ཚེའི་ནང་ལོགས་ལ་ཨ་ནི་ཉམ་ཐག་པའི་སེམས་ཅན་ཚོའི་ཆེད་དུ་ཨ་ནི་སྐུ་ལས་དེ་འདྲ་མང་པོ་ཞིག་བསྐྱོན་ཡོད་རེད། ཨ་ནི་དེ་ཚོའི་གི་ད་ཅིག་བྱུང་རིམ་དང་ཅིག་ཚོར་སྣང་དང་ཅིག་ལོ་རྒྱུས་དང་མ་སོང་ནས་ད་དེ་ཆ་ཚང་ལོ་ཅིག་ང་ཚོའི་གཟིགས་པ་པོ་རྒྱ་ཆེ་བའི་གཟིགས་པ་པོ་ཆ་ཚང་ལོ་ལ་ད་ཅིག་སྙན་སྒྲོན་ཞིག་མཉམ་སྤྱོད་ཅིག་བྱེད་ཐུབ་པ་ཡིན་སོང་ན་ཡག་པོ་འདུག་བསམ་བྱས་ང་ཚོ་དེ་འདྲའི་བཅར་འདྲི་ཞུ་ག་ཕེབས་པ་ཡིན་ར། ཨ་ནི་དྲི་བ་དང་པོ་དེ་ད་ག་རེ་ཡིན་ཞུས་པ་ཡིན་སོང་ན། ཨ་ནི་ཁྱེད་རང་གིས་ཆེས་ཐོག་མ་ནས་ད་བདག་མེད་ཀྱི་སེམས་ཅན་ཉམ་ཐག་པའི་སེམས་ཅན་ཚོའི་ཆེད་དུ་བྱམས་སྐྱོང་དང་དེ་འདྲ་བྱེད་ཐུབ་ཡས་ཀྱི་ད་ཆེས་ཐོག་མའི་ཀུན་སློང་དེ་ག་འདྲས་བྱུང་ཡིན་པ་དང་། ཨ་ནི་དུས་ད་ལྟ་བར་དུ་ཨ་ནི་ཁྱི་ག་ཚོད་ཅིག་ཁྱེད་རང་གིས་ད་གསོ་སྐྱོང་བྱས་ཡིན་ན། ད་ཨམ་ཆི་ལགས་ཨེ་འདྲ་ར། ད་ང་ཚོ་མི་ཚང་གཅིག་ལ་ད་པཱ་ལགས་དང་ཨ་མ་ལགས་ཡོད་ཀྱོག་དང་པཱ་ལགས་ཨ་མ་ལགས་མེད་ཀྱོག་སྤུ་གུ་ཅིག་ཡོད་ར། རེད་རེད་རེད་ལ། ད་དེ་ཚོ་ལ་ཁྱད་པར་འདུག་ག། རེད་རེད་རེད། ཕ་མ་ཡོད་པའི་སྤུ་གུ་དེ་ལ་ཕ་མས་བྱམས་སྐྱོང་བྱེད་མཁན་ཡོད་ར། རེད་རེད་རེད་རེད། མཐུན་རྐྱེན་ཆ་ཚང་ཡོད་ར། རེད་རེད་རེད་རེད། དེ་ནང་བཞིན་དུད་འགྲོ་སེམས་ཅན་ལ་དེ་འདྲ་རེད་བསམ་གྱི་འདུག་ང་རང་བསམ་བློ་ལ། ག་ལ་ཟེར་ན་ད། དུད་འགྲོ་སེམས་ཅན་ནི་འབུ་ཆུང་ཆུང་དེ་ཚོ་ནི་ད་ང་ཚོས་ཞིབ་ཞིབ་མཐོང་གི་ཡོད་མ་རེད། དྲང་པོ་བཤད། རེད་རེད་རེད། ད་སེམས་ཅན་མི་ལ་ཕན་ཐོགས་ཡས་དེ་ཚོ་ནི་མི་གིས་བདག་པོ་ཡག་པོ་རྒྱག་གི་འདུག་མི་ལ་ཕན་ཐོགས་ད་འོ་མ་བཙོང་བ་ལ་སོགས་པ། སྒོ་ང་བཙོང་བ་ལ་སོགས་པ་ཨ་ནི་ག་རེ་ཡིན་ན་མི་ལ་ཕན་ཐོགས་ཡས་དེ་མི་གིས་བདག་པོ་རྒྱག་གི་འདུག་རེད་རེད་རེད། ད་ཁྱི་ས་རག་གི་སྤང་ཁྱི་ཅིག་འདུག་རེད་རེད་རེད། སྤང་ཁྱི་དེ་ཚོ་ལ་མི་ལ་ཕན་པའི་གི། མི་ལ་ཁེ་བཟང་བྱས་ཡོད་མ་རེད། ཁོང་ཚོ་ངོས་ནས་ཕན་ཐོགས་ཡས་ཡོད་མ་རེད། རེད་རེད་རེད། ཨ་ནི་སྤང་ཁྱི་དེ་ཚོ་ལ་དཔེ་སྡང་པོ་བྱས། ཁྱི་དང་ཁྱི་ཟེར་བྱས་ནས་དཔེ་དེ་དགོང་དག་དེ་བ་ཡོང་ན་ཆུ་ཅིག་མེད་ན་ཤོད་གང་ཐུབ་བྱས། མི་ཁ་ལག་དེ་བྱམས་སྐྱོང་བྱེད་མཁན་དེ་ལ་དཔེ་དེ་བཀའ་བཀྱོན་བཏང་། བཙོག་པ་བཟོ་གི་འདུག་ཟེར་ལབ་དེ་འདྲ་བྱེད་ཀྱི་འདུག་དེ་ང་ལ་སེམས་པ་ལ་དཔེ་ཕོག་གི་འདུག་དེ། ཨ་ནི་ང་རང་གི་དམིགས་ཡུལ་ཁོ་རང་དེ་ག་ཡིན། སྐྱབས་མེད་མགོན་མེད་དང་མགོན་དཔོན་མེད་ཀྱོག་ཅིག་ཡོད་ར། མི་ཡིན་ནའི་རེད། སེམས་ཅན་ཡིན་ནའི། ད་དེ་ལ་ང་དཔེ་མ་སྲིད་ང་རང་སེམས་པ་རང་ནས་དཔེ་སྙིང་རྗེ་སྐྱེས་ནས་བྱེད་ཉན་ནུ་ང་། ཤེས་ང་ལ་མི་གི་ཕོགས་འདྲ་ཅིག་སྤྲད་ཁྱོད་རང་དེ་བྱེད་དགོས་རེད་ཟེར་མཁན་མི་འདུག་ཡང་མི་ཁྲིམས་བཏང་ནས་ཁྱོད་རང་དེ་བྱེད་དགོས་རེད་ཟེར་མཁན་མི་འདུག་སྤུ་གུས་ཟེར་མཁན་མི་འདུག་ཕ་མས་ཟེར་མཁན་མི་འདུག་སྤུན་ཀྱག་ཟེར་མཁན་མེད། ཕ་མ་དང་ཆུང་ཆུང་གྲོངས་སོང་། ད་རུང་ཁ་ཤས་ཁ་ཤས་སོ་སོ་རྒན་གོག་རེད། དེ་འདྲས་བྱས་ནས་ན་གི་རེད་ཚ་གི་རེད་ཟེར་མཁན་མ། ཨ་མ་ཁྱོད་རང་དེ་འདྲས་བྱས་ནས་ཟེར། ཁ་ཤས་ཁ་ཤས་ཀྱིས་ད་ཡག་པོ་རེད་ཟེར་གྱི་འདུག་མ། ན་གི་རེད་ཚ་གི་རེད་ལོ་ཆེན་པོ་རེད་དེ་འདྲས་ཟེར་གྱི་འདུག་ང་དེ་འདྲས་ཟེར་ན་ཡང་ཏོ་རླུང་ལངས་གི་འདུག་སྡུག་ཅག་རེད་བ་ང་། ང་རང་དེ་ཚོ་ལ་དཔེ་མ་སྲིད་ཀྱི་ང་དཀོན་མཆོག་ཨམ་ཆི་ལགས་ཞི་བ་ས་ག་ད་ག་རེད། ན་འགྱིང་མ་ད། ང་དཔེ་དེ་ང་རང་ལས་ལྷག་པ་དཀོན་མཆོག་གསུམ། སེམས་ཅན་གང་ག་མི་གང་ག་ལ་བདེ་བ་འདོད་མཁན་བདེ་བ་འདོད་དགོས་ར། རེད་རེད་རེད། སྡུག་བསྔལ་འདོད་དགོས་མ་ར། རེད་རེད་རེད། ད་དེ་ཚོ་ལག་པ་ནས་དྲངས་ནས་དཔེ་སྤང་ཁྱི་དེ་ཚོ་ནང་ཡིན་ཟེར་འཛུལ་ས་ཡོད་མ་རེད། ཐབ་ཚང་ཡིན་ཟེར་ཁ་ལག་བཟོས་ནས་ཟ་ས་ཡོད་མ་རེད། རེད་རེད་རེད། དངོས་གནས། ཚོགས་པ་ནང་ལ་ཡོད་ཟེར་བྱས་ནས་ཏིང་ཏིང་བརྡུངས་ནས་ཟ་འགྲོ་ནས་ཟ་ས་ཡོད་མ་རེད། ད་དེ་ཚོ་ལ་དཔེ་ཉིན་རེ་ཉིན་རེ་ཁ་ལག་དེ་གི་དོན་དག་གྲོད་ཁོག་གང་བྱེད་ཀྱི་དོན་དག་ལ་ད་ཡར་ཡར་རྒྱུག་མར་མར་རྒྱུག་བྱེད་དགོས་རེད། དེ་ག་ལ་ང་ཚོ་མི་གིས་བྱམས་པོ་བྱས་བཞག་ནས་དཔེ་ལྟོ་སྟེར་མཁན་དེ་ལ་བཀའ་བཀྱོན་མང་པོ་བཏང་གི་འདུག་གོ་ནས་འདྲ་མི་འདྲ་བཤད་ཀྱི་འདུག་དེ་འདྲ་བྱེད་མཁན་དེ་ལ་ང་ནི་དཀོན་མཆོག་མ་བྱེད་རོགས་བྱེད་ཟེར། སོ་སོ་དེ་ཡོད་ན་སྟེར་རོགས་བྱེད་ཟེར། རྒྱུག་པ་གཞུ་ཡས་འདྲ་བོ། ག་རི་ནང་ལ་འཁྱེར་ནས་གཡུག་ཡས་འདྲ་བོ། ལམ་ཁ་ཐག་རིང་པོ་དེ་བ་ལ་གཡུག་ཡས་འདྲ་འདི་མ་བྱེད་རོགས་བྱེད་ཟེར་ང་རེ་སྐུལ་རང་ཡིན། གཞན་སོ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 འི་བསམ་བློ་བཏང་སྟངས་དང་སོ་སོ་སོ་ཀུན་སློང་ར། རེད་རེད་རེད་རེད། སྙིང་རྗེ་བྱེད་ནའི་ཡག་པོ་རེད། མ་བྱེད་ནའི་མི་འདི་ཡོད་མ་རེད། བྱེད་ཟེར་མཁན་ཡོད་མ་རེད། ང་ནི་ཨམ་ཆི་ལགས་ང་རང་སེམས་པ་རང་གི་དཀོན་མཆོག་གསུམ་ང་རྒྱལ་བ་རིན་པོ་ཆེ་ག་དུས་ང་ད་རྒྱལ་བ་རིན་པོ་ཆེ་གསུང་ཆོས་དང་དུས་འཁོར་དབང་ཆེན་ག་པར་གནང་ནས་ང་མ་སླེབས་ས་མེད། ག་དུས་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་དགོས་རེད། ཨ་ནི་ང་ཚོ་སྡོམ་པ་མང་པོ་ཞུས་ཚར་ར། པུས་མོ་ས་ལ་བཙུགས་ནས། རེད་རེད། བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཞུས་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་རས་མཇལ་ནས་ང་རང་སྨོན་ལམ་རྒྱག་གི་ཡོད། ད་ ང་ནོར་བཟང་ཟེར་གི་ནི་ངས་སངས་རྒྱས་བཀའ་སྒྲུབ་ཐུབ་མ་སོང་ཟེར། ད་མིག་ཟེར་གི་ནི་ངས་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་མ་སོང་། སངས་རྒྱས་བཀའ་སྒྲུབ་ཐུབ་མ་སོང་། ཨེ་འདྲའི་ལོག་ནས་ནི་ངས་ཤེས་ཀྱི་མེད། ད་ང་དངོས་གནས་དྲང་གནས་བོད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བྱམས་དང་བརྩེ་བ་སྙིང་རྗེ་དེ་ཞེ་པོ་གསུང་གི་འདུག་རེད་རེད། ད་དེ་ང་སེམས་པ་ལ་འཇགས་བཞག་ཡོད་དེ། རེད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་དུས་ང་སྨོན་ལམ་སྐོར་ལ་ད་ག་རྒྱལ་བའི་གཙུག་ལག་ཁང་ཡིན་ན་རེད་ག་བ་ཡིན་ན། ད་ངའི་འཇོན་པ་དེ་བས་དུད་འགྲོ་སེམས་ཅན་སྐྱབས་མེད་མགོན་མེད་དེ་ཚོ་ལ་ཡག་པོ་བྱེད་ཡས་དེ་ང་། དེ་ན་ང་རའི་སེམས་པ་ལ་བྱེད་འདོད་འདུག་འདིའི་ངང་ལ་སངས་རྒྱས་ཀྱིས་དེ་འདྲའི་བཀའ་གནང་གི་འདུག་ད་ང་འདི་བྱེད་སྟངས་དེ་འགྲིག་ཡོད་ས་རེད། ད་ད་རུང་ཡིན་ན་ངས་དེ་བས་ཉུང་རུ་བཏང་མ་དགོས་ཅིག་ད་ང་ད་རུང་ཡིན་ན་ཁོང་ཚོ་ལ་ཡག་པོ་བྱེད་ཐུབ་པའི་གི་ང་ཤི་ཤི་བར་དུ་དེ་འདྲ་བྱེད་ཐུབ་པ་རྒྱལ་བ་རིན་པོ་ཆེ་ལོས་འདྲ་ཞུ་ཡོད། ང་ག་དུས་ཡིན་ནའི་ཨ་ནི་ངའི་སེམས་འདི་ལ་བས་སེམས་འདི་པུ་ར་སྡིག་པའི་རྩ་བ་གཅིག་ཡིན་ན་སྤང་། དགེ་བ་ཕུན་སུམ་ཚོགས་པ་ཞིག་ང་ལ་སངས་རྒྱས་ཀྱི་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ང་རྒྱལ་བ་རིན་པོ་ཆེ་ཞལ་རས་ལ་ཨེ་འདྲ་སྨོན་ལམ་རྒྱག་གི། ད་དེ་ང་ལ་སྨོན་ལམ་འཇུག་ཡིན་ས་ར། ང་དེ་ག་རང་ད་བསམ་ཡས་མི་འདུག་དེ་རིང་ང་ཚོང་ཅིག་རྒྱབ། དེ་རིང་ང་ཅིག་ཅིག་བྱས། དེ་འདྲ་སྣང་བ་ཁོ་ར་མི་འདུག་ཡར་ལངས་ང་དང་མ་ཚོ་ལ་གབ་དགོས་འདུག་ཡར་ལངས་ང་དང་མ་ཚོ་ལ་གབ་དགོས་འདུག་རྒྱག་ས་ཡོད་རེད་ཨམ་ཆི་ལགས། ང་ཕྱི་ལོགས་དེ་ལ། འདི་འདྲ་བྱས་ང་རང་བླ་མའི་བྱིན་རླབས་སེམས་ལ་འཇུག་ཡིན་ས་ར་ད། དངོས་གནས་དྲང་གནས་ང་རང་འཇོན་ནས་མ་འཇོན་ནས་རྒྱལ་བ་རིན་པོ་ཆེ་གི་བཀའ་གང་སྒྲུབ་ཅི་སྒྲུབ་བྱེད་མཁན་གྱི་ལམ་ཁ་ཤར་རྒྱག་འགྲོ་མཁན་ཅིག་ཡིན། འོ་དེ་མ་གཏོགས་ཅིག་དངོས་གནས་དྲང་གནས་གཡས་སོང་གཡོན་ཕྱོགས་གྱོད་དེ་འདྲ་ད་དེ་འདྲ་ཤེས་མཁན་མེད། ག་རེ་ག་ཐུག་ཡིན་ང་། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་བྱམས་དང་སྙིང་རྗེ་མི་ལ་བརྩེ་བ་དེ་བྱེད་དགོས་འདྲ་གསུང་གི་འདུག་ད་དེ་ང་རང་ལ་བླ་མའི་བྱིན་རླབས་འཇུག་ཤག་བསམ་ནས་ང་རང་སྤོབས་པ་འདུག་ང་རང་བྱེད་ཕྱོགས་དེ་ལ་ང་རང་དངོས་གནས་ཨ་ནི་ང་དང་ང་འདྲ་བོ་དངོས་གནས་ཁ་ཤས་རིང་ད་བྱེད་ཡས་ཀྱི་ས་ཆ་བྱེད་ཡས་ཀྱི་རྒྱུ་དཔལ་འབྱོར་ཡོད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཁྱིའི་ལས་ཀ་ཟེར་མཁན་ཟོར་པོ་ར། རེད་རེད། ཁ་ཤས་ལ་ནི་རྒྱུ་དཔལ་འབྱོར་ཡོད་ནས་ཀྱི་བྱེད་ཐུབ་ཀྱི་ཡོད་མ་རེད། སེམས་པ་ལ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ཁ་ཤས་ནི་མང་པོ་ཅིག་བྱེད་སྙིང་མང་པོ་ནུས་ཀྱི་ཡོད་རེད། ཡང་སོ་སོའི་ནུས་ཤུགས་ཀྱིས་འདང་གི་ཡོད་མ་རེད། རེད་རེད་རེད། དཀོན་མཆོག་རེད་རེད། ད་ང་ལ་ད་ལྟ་ག་རེ་འདུག་ཟེར་ན་དཀའ་ངལ་གང་ག་ང་ལ་དཀོན་མཆོག་གསུམ་པའི་ལས་ཀ་བྱེད་མཁན་ལྷ་ཏག་ཏག་མེད། ལས་ཀ་བྱེད་མཁན་འདྲའི་ཕོ་གསར་འདྲའི་སྐད་བཏང་གླ་ཡ་ཡོད་རེད། གླ་ཆ་ཆེན་པོ་སྤྲད་ན་ཡང་དེ་ལ་གླ་ཆ་མང་པོ་སྤྲད་འོ་ར། རེད་རེད་རེད། ད་དེ་འདྲས་ནི་ང་ལོ་ནས་ལོ་ལོ་ནས་ལོ་དེ་འདྲས་སྤྲད་ཐུབ་ཡས་མི་འདུག་ག་འོ་དེ་དཀའ་ངལ་འདུག་དེ་ང་རང་བྲོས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 ་སྐེད་པ་ན་གི་རྐང་པ་ན་གི་ད་ཡིན་ནའི་ང་ཉེས་ཆད་བུ་ལ་ལྷག་སོང་ན་ནི་དེ་ནི་ཁྱི་ཡིན་ནའི་རེད། དཀོན་མཆོག་ཡིན་ན་ཚང་མས་གི་ད་མཁྱེན་གི་རེད། ད་མོ་རང་ན་ཤག་བྱེད་ཐུབ་ཀྱི་མི་འདུག་དགོངས་གི་རེད། ང་མིག་དཔྲལ་ཀོ་ལ་ཐལ་བ་ཁབ་ཁབ་བར་དུ་ང་གཟུགས་པོ་དེ་འཁྲུད་ཐུབ་ན་ང་ཁྱི་དེ་ཚོ་ལ་ང་དངོས་གནས་བྱེད་ཀྱི་ཡིན། ད་དེ་ལྟ་བར་དུ་བྱས་ཡིན། ལོ་27་28་འགྲོ་སོང་། ལགས་ལགས། ཞི་མི་བ་ཕྱུགས་ནད་པ་སྨན་ཁྱི་ད་ངས་མ་བྱས་པ་ཅི་མེད། དེ་ལྟ་བར་དུ། ད་ཨ་མ་ལགས་ཀྱིས་ད་ལྟ་བར་དུ་གནང་བཞག་རྒྱུ་ཆ་ཚང་ལོ་ད་རེ་འདོད་ཀྱི་བསམ་བློ་སྤུ་ཙམ་ཡང་མེད་པའི་ཐོག་ནས་ཕྱག་ལས་དེ་འདྲ་གནང་འདུག་ག་ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་རྗེས་སུ་ཡི་རང་ཞུ་རྒྱུ་བྱེད་ར། ཐུགས་རྗེ་ཆེ། དྲི་བ་གཉིས་པ་དེ་ཡོད་ར། ད་ངས་ག་རེ་བཏང་དགོས་ན་ཟེར་ན། ཁྱེད་རང་གིས་ད་ལྟའི་བར་དུ་ད་ག་ཚོད་ཞིག་ནས་གསོ་སྐྱོང་བྱས་ཡོད་པ་དང་ཨ་ནི་ཁྱི་དེ་ཚོའི་གི་ཆེད་དུ་ད་གོང་ལ་ཞུས་པ་ནང་གསུངས་པ་ནང་བཞིན་ད་བུ་མོ་མང་པོ་ཞིག་བྱུང་འདུག་ག་ཨ་ནི་དེ་ཚོའི་གོང་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་རོགས་རམ་བྱེད་ཡ་ད་དེ་འདྲ་རུ་བྱེད་ཡ་ན། ལགས་སོ། ང་ནི་ཡུ་ཊུབ་བཟོས་ནས་ཤེས་ཀྱི་མེད། མི་ལ་གནང་དང་སློང་ན་ནི་ངོ་ཚ་གི་རེད། རེད་རེད། ད་ང་ད་རེས་སྐད་ཆ་དྲང་པོ་བཤད་དགོས་རེད། ཁྱི་ཁང་དེ་རྒྱག་ཡ་ལ་ང་གྲོགས་མོ་ནིའུ་ཡོག་ལ་གྲོགས་མོ་གཅིག་ཡོད། ལགས་སོ། གྲོགས་མོ་གཅིག་ཡོད། སྦེལ་ཇམ་ལ་ག་ཧོ་ལན་ལ་གཅིག་ཡོད། ཁོ་གཉིས་ཀྱིས་ང་ལ་དེ་ཚོ་རོགས་པ་བྱས་སོང་། ལགས་སོ་ལགས་སོ། ཁོ་གཉིས་ཀྱིས་རོགས་པ་བྱས་པ་དེ་སྒང་ལ་ཨ་ནི་ང་རང་སྤུན་ཀྱག་དེ་ཚོ་གི་ ཨ་ནི་ད་ལྟ་ཁྱོན་བསྡོམས་ཁྱི་ག་ཚོད་ཞིག་འདི་གསོ་སྐྱོང་བྱས་ཡིན་ན། ཁྱི་ད་བཤད་ཚོད་མེད་ར་ཅི་ལ། ང་རང་མེག་སི་མམ་དུ་རྩིས་ཅིག་རྒྱག་དུས་ཙ་ནས། རྟག་པར་རེ་ཞིག་ཁ་ལག་སྤྲད་བྱེད་ས་ཅིག་ཡོད་རེད། ཕྱི་ལོགས་ཡོད་རེད། ད་ཕྱི་ལོགས། ཕྱི་ལོགས་ལ་150་ཙམ་ཡོད་ས་རེད། རྩིས་ཡག་པོ་ཅིག་བརྒྱབ་ད་དེ་ནི་མ་བྱེད་རྡ་རམ་ས་ནས་བྱེད་སྤང་བྱེད་140་50་ཞིག་འདུག་དེ་ང་རང་དེ་གཏན་འཇགས་དེ་ངས་40་ཙམ་ཅིག་ཡོད། 37་སྒང་ལ་37་སྒང་ལ་ཁ་སང་སྤུ་གུ་བརྒྱད་ཡོད་རེད། ད་ག་བྱུང་ས། 37་སྒང་ལ་སྤུ་གུ་བརྒྱད་ཡོད་ན། 50། ག་ཚོད་ཆགས་སོང་། 37 38 39 41 42 43 44 45 45་ད་མཚན་ཉིན་མེད་པ་ང་རང་ཨེ་རི་ཡ་ལ་བསྡད་དགོས་རེད། དེ་ནི་ང་རང་ནང་ལ་སྤང་ཁྱི་གཉིས་ཨབ་སོག་གསུམ་འདུག་བ་དེ་པ་ར་འདི་ལ། ད་བཤད་ཚོད་ཡོད་མ་རེད་ཨམ་ཆི་ལགས། ཨ་ནི་ད་ག་ནང་བཞིན་ཡོད་ར། ང་ཚོའི་གི་གོ་ཐོས་བྱས་པ་ཡིན་ན་ཡོད་ར། ཨ་ནི་དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞོན་སྐྱེས་དཔེ་ཐོག་ར་སྨྱོ་རྫས་དང་དེ་འདྲའི་སྒང་ལ་ལོངས་སུ་སྤྱོད་བྱས་ད་ཅིག་དེ་འདྲའི་གི་ངན་གོམས་ཤོར་བ་དེ་འདྲ་ཡོད་ར། དེ་ཚོའི་ཐོག་ལ་ཡིན་སོང་ནས་ཨ་མ་ལགས་ཀྱིས་དེ་འདྲའི་གི་ཕྱག་རོགས་དེ་འདྲ་ཞིག་གནང་ཡོད་ས་ར། སྔོན་མ་ལྡི་ལི་བསྡད་དུས་མང་པོ་བྱེད་མྱོང་། ལགས་ལགས། ལྡི་ལི་ལ་བསྡད་དུས་ཙ་ནས་སྤོག་ར་ནས་ཡིན་ཟེར་མཁན་ ད་ལྡི་ལི་མ་ཆུ་ཊི་ལ་ལ་ད་གང་ག་བ་ར་བི་རི་ཧིན་དེ་ར། དཀོན་མཆོག་དེ་འདྲ་རྐྱང་ཚོས་ང་དེ་འདྲ་དྲུག་བདུན་དེ་འདྲ་ང་ཏེབ་ཏེབ་ལ་ཡིན་རེད། སི་མེག་གི་སི་མེག་བྱས་ས་ཡིན་རེད་ལ། གུར་གང་ཡོད་པ་ལ། དེ་བ་ལ་ས་སིམ་ལ་དེ་བ་ནི་ཁ་ཤས་ངོ་ཤེས་མེད་ཀྱང་ཨམ་ཅོག་གོ་ཀྱོག་དེ་འདྲ་སིམ་ལ་གི་འཐུས་མི་དང་རྒྱག་དཔོན་ལ་ལྡི་ལི་བར་དུ་སྐྱེལ་རོགས་བྱེད་ད་འགྲོ་སོང་ངས་སྤྲད་གོ། ཨ་མ་ལྐུགས་མ་རེད་ཟེར་མཁན་ཞིག་འདུག་ཨ་བ་དེ་ཡ་གི་ལུང་པའི་དེ་འདྲས་བྱས་ཨ་མ་དེ་ལྐུགས་མ་རེད་ཟེར་ནས་པ་ནི་དེ་འདྲས་ཞིག་ཡོད་རེད། སྤུ་གུ་དེ་དཔེ་ཨོ་བར་ཟིན་ནས་དཔེ་ཕ་མ་ལ་སྡུག་པོ་བཏང་གི་ཟེར། དེ་ངས་ཡ་གི་རི་ཀོན་པུའུ་ཟེར་དེ་ལ། དེ་ངས་སྐུ་མཁྱེན་རྒྱ་གི་རྒྱག་དཔོན་དེ་ལ་སྐུ་མཁྱེན་མར་སྐྱེལ་རོགས་བྱེད་ད། འགྲོ་སོང་ཚང་མ་ང་བཏང་གི་ཡིན་ཟེར། ད་ཁོ་ནང་གི་སྤུ་གུ་ཆེ་ཤོས་རེད་ཤག་ཨ་ནི། ཨ་མ་ནི་ལྐུགས་མ་རེད་ཤག་ཨ་མདོ་ཆུང་ཆུང་གསུམ་ཙམ་ཡོད་རེད་ཟེར་མི་ཡིས་ཟེར་གྱི་འདུག་མ་གཏོགས་ང་མཐོང་མྱོང་རིག་མྱོང་ཡོད་མ་རེད། ད་མར་སྐྱེལ་རོགས་བྱེད་ད་སུ་དང་སུ་ཡིན་ནའི་མི་རིགས་ག་རེ་ཡིན་ནའི་ཡིན་མིན་ནའི་མེད་མཁན་མ་རེད། མི་གཅིག་པ་རེད། རེད་རེད་རེད་རེད། མ་རེད། རེད། བོད་པ་ཡིན་ཟེར་ནས་དམིགས་བསལ་བྱས་དང་ནེ་པ་ལི་དང་རྒྱ་གར་ཡིན་ཟེར་ང་དེ་འདྲས་མེད། སུ་མཐོང་ན་ང་རང་སྙིང་རྗེ་སྐྱེ་ས་དེ་ལ་སྙིང་རྗེ་རང་སྐྱེ་གི་ཡོད། འདི་འདྲ་ཞིག་ངས་དེ་འདྲ་མང་པོ་བཙུགས་ཚར་ཡིན། སྤོག་ར་ནས་ལེན་ཡིན། ལྡི་ལི་རང་གི་སྤུ་གུ་ལེན་ཡིན། དཔེ་མང་པོ་ང་རི་ཧེབ་སེན་ཊར་ནང་ལ་བཅུག་དེ་དུས་ད་ང་ཚོ་གོང་ཁེ་པོ་རེད། ཟླ་བ་ལ་སྒོར་མོ་5000་5000་རེད། ཁེ་པོ་རེད། ད་ལོ་དེ་ནས་དགའ་རོགས་འགྲོ་དགོས་ར་ལ། ད་ད་ཆ་ད་གོང་ཆེན་པོ་ཡིན་གྱི་རེད། དེ་ང་རང་ད་འདྲ་བྱས་དེ་ནས་ཁ་ཤས་དེ་ཟླ་བ་6་ནས་མར་བཏང་བྱེད་དུས་ཙང་ནས་ཁ་ཤས་ལ་གཏོང་། ང་རང་གི་དངོས་གནས་དྲང་གནས་ད་དེ་འདྲས་མ་བསྡད་ཨ། ད་ལྡི་ལི་བསྡད་མ་རེད། ད་སོ་སོ་རང་ནས་ག་པར་ཡིན་ན་དེ་ལ་རྒྱུགས། ཨ་ནི་ཡ་གི་གི་འཐུས་མི་དེ་རྒྱག་དཔོན་སྐད་བཏང་། ཚོང་ཁང་ལ་ཡང་སྐད་བཏང་། ངས་མ་རྩ་དེ་ག་ཚོད་ཅིག་བཙུགས་དགོས་ཟེར། བཙུགས་དགོས་ཟེར། མ་རྩ་སྟེར་བ་མ་རེད་ད་ཟེར། མ་རྩ་ངས་བཙུགས་དགོས་ཟེར། ང་ཡང་མིའི་རྩ་ནས་བུ་ལོན་ལེན་ནས་ཚོང་རྒྱག་དགོས་རེད། ཁྱེད་རང་ཡང་བུ་ལོན་འཁྱེར་བ་ལ་ངོ་ཚ་བོ་མ་རེད་ཟེར། ཁྱེད་རང་དེ་ག་ཚོད་ཅིག་ངས་མ་རྩ་བཙུགས་དགོས། ད་དེ་ཁྱོད་སྔན་མ་གི་དེ་ཚོ་སྐོར་ར་ད་རྒྱབ་སྐྱེལ་བྱས་ཡིན་ད་ཟེར། བྱས་ད་གོམ་པ་གསར་པ་རྒྱག་རོགས་བྱེད་ཨ་ཟེར། ཟེར་བྱས་ནས་དེ་འདྲ་བྱས་ནས་དཀོན་མཆོག་དེ་འདྲའི་མང་པོ་བླངས་ཀྱོག་ཡོད་ང་། ཡར་བླངས། དེ་ནས་ཁོང་ཚོ་ལ་ཚོང་ཁང་ལེན་རོགས་བྱས། མ་རྩ་འཛུགས་རོགས་བྱས། ཅ་ལག་ཉོ་རོགས་བྱས། ཆ་ཚང་བྱས། གཞུག་ལ་ལོ་གཅིག་གཉིས་དེ་འདྲ་ལྟ་ཚོད་ལྟ་ནས་ཡག་པོ་བྱས་སོང་། དེ་ནས་ཆང་ས་བརྒྱབ། ཆང་ས་བརྒྱབ། དེ་མནའ་མ་དང་ཚང་མ་ནང་ལ་མར་ཤོག་ཟེར་ལབ། ད་མི་རིགས་གཞན་པ་རེད་ད་ཡང་ཁོང་ཚོ་གཉིས་ཀྱང་། ད་དེ་འདྲ་དེ་འདྲ་མང་པོ་ཡོད། བཤད་ཚོད་མེད། ད་ལྟ་དེ་དུས་མེ་ལོང་གང་ཅི་ལས་བ་ར་བི་ར་འགྲོ་དེ་ངས་འདི་ཚོ་ངའི་ལག་པ་ནས་མ་ཟ་བ་མེད་རེད། དཀོན་མཆོག་གསུམ། དཔེ་ཡག་པོ་འདུག་དངོས་གནས། ང་དཔེ་ཡང་བཤད་པ་ནང་བཞིན་མ་རེད། ད་འདི་ག་ས་ག་ལ་འགྲོ་གི་ར། ཚང་མས་ཧ་གོ་གི་རེད། ལྡི་ལི་ལ་གཅིག་དཀའ་ངལ་བྱུང་ན་ལ་ལ་ཨ་ཅག་རྩ་ལ་ཁྲིད་རེད། སེམས་ཅན་ནད་པ་བྱུང་ན་ལ་ལ་ཨ་ཅག་རྩ་ལ་ཁྲིད་རེད། རབ་གསལ་ཡིན་ན་ལ་ལ་ཨ་ཅག་རྩ་ལ་ཁྲིད་རེད། གཅིག་ལ་འགྲོ་སོང་བཏང་མཁན་མེད་ཀྱང་ན་ལ་ལ་ཨ་ཅག་ཁྲིད། ལ་ལ་ཨ་ཅག་དེ་དུས་དཀའ་ལས་རྒྱག་དགོས་རེད་ད། དཀའ་ལས་དེ་འདྲས་བརྒྱབ་ངས་དངོས་གནས་ང་མ་གཏོགས་མེད་འགྲོ། ང་ཕ་མ་ཡོད་མ་རེད་ཆུང་ཆུང་ནས། མ་རྒྱ་རང་རྒྱ་རེད། རེད་རེད་རེད་རེད། སློབ་སྦྱོང་གི་ལྟོ་ས་ཡ་ཡོད་མ་རེད། གོ་འདོན་བྱེད་མཁན་མེད། གྲོད་ཁོག་སྟོང་པ་བསྡད་དགོས་ཐུག་གི་མ་འདྲ། རེད་རེད་རེད། དེ་ནང་ནས་དེ་དུས་ད་སོ་སོ་ལོ་ཤོད་ཤོད་བྱས། སྔ་མ་ཆོས་ཟེར་ཞུ་རང་ཧ་གོ་གི་ཡོད་མ་རེད། དེ་ནས་པེ་ཤག་ག་འདྲས་བསགས་དགོས་ཡིན་ན་བསམ་བསམ་གྱིས་མ་གཏོགས་ཡོད་མ་རེད། རེད་རེད་རེད། དགེ་བ་དང་སྡིག་པ་ཞེ་དྲག་གོ་ཚོད་ཡོད་མ་རེད། དེ་དུས་ད་དེ་ནས་ང་དང་ཤོས་དེ་ང་སྐུ་མདུན་གྱི་དུས་འཁོར་དབང་ཆེན་དེ་ང་རྡ་རམ་ས་ལ་ཞུས་ཡིན། རྡ་རམ་ས་ལ་དུས་འཁོར་དབང་ཆེན་དང་པོ་གནང་ས། ད་དེ་དུས་དུས་འཁོར་དབང་ཆེན་དེ་ས་མི་དེ་འདྲས་བྱས་ནས་ཧ་གོ་ད་ཨམ་ཅོག་གོ་ཚོད་མ་དེ་དེ་ག་ཚོད་ཆོས་དེ་འདྲ་རྟོགས་ཐུབ་ཀྱི་མེད། དཀོན་མཆོག་རྟོགས་ཐུབ་ཀྱི་མེད། རེད་རེད་རེད། སྐུ་མདུན་བྱས་དུས་ད་རྒྱ་མཚོ་ཆེན་ཟི་ག་བྱས་རེད་མ་དོན་དག་དེ་ཞེ་པོ་རང་རྟོགས་ཐུབ་ཀྱི་མེད། ད་གཅིག་ཞུ་ཡི་གཉིས་ཞུ་རྒྱལ་བ་རིན་པོ་ཆེ་གཅིག་ལ་ཕེབས་རེད་ཟེར་ན་རྐུབ་དེ་ལ་ཀྲུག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 ་འགྲོ་གི་ཡོད། ག་པ་ལ་ཡིན་ན་ང་གཞུག་གུ་ལ་བཅར་གི་ཡོད། དེ་ནས་གཅིག་ཞུ་ཡི་གཉིས་ཞུ་ནས་ད་ཞལ་ལག་ད་མ་སོན་བྲོ་བ་སླེབས་ཀྱི་འདུག་ད་ཨ་ཙི་དེ་འདྲ་བར་དུ་བྱས་པ་བྱས་ཚར་བ་རེད། ད་ནོར་བ་འཁྲུལ་བ་མ་ག་རེ་ཡིན་ན་ངས་མ་ནས་ཧ་མ་གོ་ནས་ནོར་བ་འཁྲུལ་བ་མང་པོ་བྱས་ཡོད་ཀྱི་རེད་དགོངས་དག་ད་དེ་རིང་ནས་བཟུང་བ་དེ་ང་དངོས་གནས་བླ་མའི་བྱིན་རླབས་དེ་ཚོ་ངའི་ཀླད་པ་དང་སེམས་ལ་འཇུག་པ་བྱས་ནས་ད་ང་དེ་རིང་ནས་བཟུང་བ་དེ་དངོས་གནས་མི་རྙིང་པ་ལ་སེམས་པ་བཟང་པོ་བཅུག་ནས་ང་ད་ཧུར་ཐག་པ་ཐག་མ་བྱས་ན་འགྲིག་གི་མི་འདུག་བསམ་ནས་དེ་ག་ཟེར་གི་སོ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 ་ལ་བསླབ་བྱ་རྒྱག་དགོས། དངོས་གནས་ཡོང་བ་ཡོང་གི་འདུག་དད་པ་དང་ཡིད་ཆེས་ཟེར་མཁན་བྱས་ན། ཏག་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 བར་བྱེད་ཉེན་གནོད་གནོད་གནོད་བྱེད་ཀྱི་འདུག་ཨ་ནི་མི་སྐྱོ་པོ་ཞིག་མཐོང་སོང་ན་ནི་དེ་གང་བལྟས་དགོས་ན་བསམ་བསམ་ཨ་ཕ་ངོ་ངས་དྲང་རེད། ལྟེ་བ་ཨ་མ་མང་ཆེ་ཧ་གོ་ནས་ནང་ལ་འགྲོ་ན་ཨ་ཙི་གང་ག་རེ་བལྟས་དགོས་ན་བསམ་བསམ་བྱེད་མཁན་གྱི་མེད་ཅིག་ཡོད་ཟེར་གྱི་རེད། ང་རང་བསྟོད་ར་མེད་ཁོང་ཚོ་རྒྱབ་ལོགས་ལ། ན་ངའི་སེམས་པ་དེ་དཔེ་གང་ཞིག་ག་རེ་ཡིན་ན་ནི་ཅིག་འདུག་ཨམ་ཅི་ལ་དངོས་གནས་ཡིན་ད། ཁྱོད་བཀྲམ་པ་དེ་འདྲ་ཅིག་མེད། ལགས་ལགས། ཨ་ནི་ཡོད་ར། ད་ལྟ་བར་དུ་ཨ་མ་ལགས་ཀྱིས་ད་ཅིག་དེ་འདྲའི་གི་སེམས་ཅན་ཙམ་མ་ཡིན་པ། ང་ཚོ་གི་ད་འགྲོ་བ་མི་ཡིན་ནའི་དེ་འདྲའི་གི་རོགས་པ་དེ་འདྲ་མང་པོ་གནང་འདུག་ག་འདི་ཚོའི་ཐོག་ནས་ད་ཨ་མ་ལགས་ཀྱིས་ བྱ་གཞག་འདི་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་ཐུགས་ཁུར་བྱེད་མཁན་འདི་ཚོ་གིས་ད་ཅིག་ཕར་ཚུར་གཟིགས་ཕྱོགས་དང་མ་སོང་ནས་ལྟ་སྟངས་ག་འདྲ་རུ་ཤེས་ན། ད་ག་ནང་བཞིན་དེ་ལས་ལྡོག་སྟེ་ད་ཅིག་གནོད་སྐྱོན་བྱེད་མཁན་དང་ཨ་ནི་མ་དགའ་བ་བྱེད་མཁན་དེ་འདྲ་ཡོད་རེད་བ། ད་དེ་ཚོ་གིས་ད་དེ་འདྲའི་སྒང་ལ་ཡང་དེ་གསུང་རོགས་གནང་དང་། ད་མ་དགའ་བ་བྱེད་མཁན་དེ་ཚོ་གིས་ཁ་ལག་མི་དངོས་གནས་སྟེར་ན་ནི་བཙོག་པ་བཟོ་གི་འདུག་ཟེར་གྱི་འདུག་ཁ་ལག་སྤྲད་ན་ཁྱི་དེ་བསྡད་ཀྱི་འདུག་འགྲོ་གི་མི་འདུག་ཟེར་གྱི་འདུག་བཀའ་བཀྱོན་མང་པོ་བཏང་གི་འདུག་ཨང་ལ། བཀའ་བཀྱོན་བཏང་གི་འདུག་ཨ་ནི་སྟོབས་ནས་ནི་རེད་ཡག་པོ་ནི་བཞག་འདུག་མ་རེད་དེ། རེད་རེད། དེ་ཀྱོག་ཀྱོག་འདྲ་བོ་དེ་འདྲ་ཡོད་ན་ང་ད་ཁྱེར་ནས་ཡོང་གི་མེད། ཁོ་རང་རང་ལ་བཞག་བཞག་རེད། སང་ཉིན་ཞོགས་ཀས་ནི་དགོང་དག་ཁ་ལག་དེ་ག་འགྲོ་རེད། སྟོབས་ནས་པུ་ར་གཡུག་བཞག་གི་འདུག་དེ་ནས་ཁང་པའི་ཐོག་ཁ་ནས་སྐད་རྒྱག་གི་འདུག་ཨེ་དེ་ལ་ཁ་ལག་མ་སྤྲད། ནང་བཙོག་པ་ཁང་པ་དེ་བཙོག་པ་བཟོ་གི་ཟེར་བཀའ་བཀྱོན་བཏང་མཁན་མང་པོ་འདུག་ཞིང་པ་དེ་ཚོ་གིས་ནི་ཁྱོད་ཁ་ལག་སྤྲད་ན་ང་ཚོའི་ཞིང་ཁ་བཅག་གི་འདུག་ཟེར་མང་པོ་བཀའ་བཀྱོན་བཏང་མཁན་འདུག་ང་ལ། བཀའ་བཀྱོན་བཏང་ནས་ང་འཁྲུག་པ་རྒྱག་གི་མེད། ངས་ཁོ་ལ་འཁྲུག་པ་བརྒྱབ་ན་ཁོ་དང་ང་མི་རེད། ཁོས་ཚུར་རྫིག་པོ་ཅིག་བཤད་ན་ངས་ཕར་ང་རྐུ་མ་ནི་རྒྱག་གི་ཡོད་མ་རེད། རེད་རེད་རེད། ལས་ཀ་སྡུག་ག་ནི་བྱེད་ཀྱི་ཡོད་མ་རེད། ལན་པོ་རྒྱག་ཡ་ཡོད་ར། རེད་རེད། ཡིན་ནའི་གི་ཕར་ཚུར་གཟིགས་བསྡད་ན་ཁོ་ང་ལ་རླུང་ལངས། ང་མཚན་མཚན་ང་གཉིས་གཉིས་ཀ་སྤང་སྐྱིད་ཕྱི་ལོགས་དུ་བ་ལ་ང་སྤང་སྐྱིད་མཉམ་པོ་འཚོལ་ག་འགྲོ་ཐུབ་ཀྱི་མ་རེད། འགྲོ་མ་ཐུབ་དུས་ཁོ་ཚོ་གི་སྤང་སྐྱིད་དེ་ཚོ་ལ་སྡུག་ཅག་བྱེད་ཀྱི་རེད། ཨ་ནི་མཚན་ལ་དེང་སང་ག་རི་བུ་ལ་བླུགས། བི་རི་གི་ལམ་ཁ་དང་པ་ཊན་ཀོ་ཊི་ལམ་ཁ་དེ་བ་གཡུག་གི་འདུག་ཟེར་སྐད་གྲགས་ཡོད་རེད། ད་མ་ནི་མ་གཡུག་ན་ནི་ཁང་པ་ཡོད་མ་རེད། མི་ཡོད་མ་རེད། ཆུ་ཡོད་མ་རེད། ད་ལྟོགས་ཤི་སྐྱེས་ནས་ཤི་འགྲོ་གི་ར། ད་དེ་ལས་ང་ཁོ་ལ་འཁྲུག་པ་རྒྱག་གི་མེད། སུས་བཀའ་བཀྱོན་བཏང་ན་དགོངས་དག་ཟེར་གི་དགོངས་དག་རྒན་པོ་ད་མཚམས་མཚམས་རླུང་ལངས་ན་ང་རང་འདྲ་བོ་རྒན་གོག་དེ་ཚོ་ཚོགས་མ་བསགས་འདུག་ང་རང་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་ཚོགས་མ་བསགས་འདུག་ཤི་ནོར་བུ་གླིང་ག་དེ་ལས་ཀ་བྱེད་མཁན་གཞོན་རིགས་ཕྲུ་གུ་མང་པོ་ཡོད་རེད། དངོས་གནས་ཡིན་ད། ལགས་སོ། ཨ་མ་གཞོན་གཞོན་དེ་ཚོ་དཀོན་མཆོག་ཕོན་ནམ་བར་ཚང་མ་བཞག་གི་རེད་ང་ལ། ཨ་མ་དགོང་དག་རོགས་པ་བྱེད་དགོས་ན་ཨ་མ་ཕོན་བཏང་ཤོག་ཨ། ཨ་ལས། ཨ་མ་ཨེ་འདྲ་ཟེར་མཁན་རྒྱག་བཟོ་ཡོད་ཨམ་ཆི་ལགས་ང་ལ། ལགས་སོ་ལགས་སོ། ཨ་མ་གཅིག་ག་རེ་ལས་ཀ་ཡོད་ན་ང་ཚོ་ལ་ལབ་ཤོག་ཨ། དེ་འདྲ་ཟེར་མཁན་མང་པོ་ཡོད། ཕྲུ་གུ་གཞོན་པ་དེ་འདྲ་མང་པོ་ཡོད་དེ། ད་ང་ཆུ་ཚོད་5་པ་ཡོད་ནི་མ་ད་ཨ་མ་ང་ཚོ་ཡོང་གི་མ་རེད་ད་ཟེར་ལས་ཀ་བྱེད་དགོས་ཟེར་ཁག་མེད་སྙིང་རྗེ་རོ་ལ། རེད་རེད་རེད། ཨོ་དེ་བྱས་ན་ང་བཀའ་བཀྱོན་བཏང་མཁན་གང་ག་ལ་ངས་དེ་འདྲ་རྒྱག་གི་མེད། ལག་པ་ཐལ་མོ་སྦྱར་གི་ཡོད། ཨ་ནི་ང་ལམ་སང་ཁྱི་ལ་སྡུག་ཅག་བྱས་ན་ང་ལམ་སང་ངུ་ཤོག་ད། རེད་རེད་རེད། ང་དཔེ་སེམས་པ་ལ་ཕོག་གི་འདུག་ང་། ངའི་ཕྲུ་གུ་ལ་སྡུག་ཅག་ལབ། ང་ལ་སྡུག་ཅག་ལབ། ཁྱི་ལ་ཅིག་བརྙས་བཅོས་བཟོ་རེས་བྱེད་ཁོ་ཁྱི་རེད་སྤང་སྐྱིད་ཕའི་ཚོ་ར་ལ་ཟེར་མཁན་འདྲ་བོ་དེ་འདྲ་ལ་ཅིག་བྱས་ར་ང་དཔེ་ང་སྙིང་ལ་གྲི་བརྒྱབ་པ་ནང་བཞིན་བཟོ་གི་འདུག་དངོས་གནས་ཁོ་རང་ཡིན་ད། ང་ལ་དེ་ཁྱི་ང་དེ་མཉམ་དུ་ཉར་བསྡད་དགོས། ང་ལ་ནམ་བར་དགོས་ཡས་མི་འདུག་མི་གི་ཡག་གཟིགས་དགོས་ཡས་མི་འདུག་ང་ཡག་པོ་བྱས་ན་སྡུག་ཅག་བྱས་ན་གཟིགས་མཁན་ཅིག་ཡ་ག་ཁྲ་ལམ་མེ་སྐུ་ཞབས་བློན་པོ་ཞུ་འོས་རེད། རེད་རེད་ར། རེད་རེད། སོ་སོ་ཡིན་མདོག་ཁ་པོ་བཤད་ནི་མ་བཤད་ནི་ཁས་ཡ་ག་སྐྱབས་ལུང་བ་མེད་པ་གཟིགས་ཞུ་འོས་རེད་ཞེ་མོ་ཤོག་ད། ར། རེད་རེད་རེད། ཨོ་དེ་བྱས་ན་ང་བཀའ་བཀྱོན་ག་ཚོད་བཏང་ནས་ང་དགོངས་དག་ཐུགས་བདེན་ཟེར་གི་ཡོད་མ་གཏོགས། ཁྱོན་ནས་ཁོ་རང་མི་ལ་འཁྲུག་པ་རྒྱག་གི་མེད། ལགས་ལགས། འཁྲུག་པ་ཕར་རྒྱག་ན་ཚུར་འཁྲུག་པ་རྒྱག་ཆོ་མེད་གྱོང་དེ་ཁྱི་ལ་རག་གི་ར། རེད་རེད། ཨོ་དེ་བཞིན་རྒྱག་གི་མེད་ང་ཅི་གས། ལགས་ལགས། འདི་ལ་ཨེ་འདྲ་རེད། ཨ་ནི་ཨ་མ་ལགས་ཀྱིས་ད་ཅིག་ད་ལྟའི་གི་ཕྱག་ལས་གནང་ཕྱོགས་དེ་ཚོ་ན་ད་ཅིག་སྤྱི་ཚོགས་ནང་ལོགས་ལ་དགའ་སྣང་བྱེད་མཁན་དང་ཅིག་གདེང་འཇོག་བྱེད་མཁན་དང་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ཁོ་མ་དགའ་བ་བྱེད་མཁན་དེ་འདྲ་ཡོད་རེད། ད་ཡིན་པ་ཡིན་ནའི་གཙོ་ཆེ་ཤོས་དེ་ཨ་མ་ལགས་ཀྱི་ད་བྱ་གཞག་དེ་སྦྱིན་པའི་ལམ་ནས་ད་དགེ་བའི་གི་བྱ་གཞག་ཅིག་ཡིན་པ་སོང་ཙང་ད་དེ་མི་གིས་ད་དགའ་པོ་མེད་པ་དེ་འདྲ་ཡོད་པ་ཡིན་ན་ག་གལ་ཆེ་སོང་སོ་སོའི་བསམ་བློ་ནང་ལ་གོ། རླུང་ལངས་མི་ད་དུང་སྙིང་རྗེ་གི་འདུག་ང་། འོ་དེ་འདྲ་རུ་གོ་ར། དཀོན་མཆོག་དཔེ། ཨ་ནི་ད་ག་ནང་བཞིན་ང་ཚོ་གི་སྤྱོད་འཇུག་ནང་ལ་ཡོད་ར། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལ་ཁྱད་འཕགས་ན། སེམས་ཅན་མ་ལུས་མཐའ་དག་གི། བདེ་དོན་སྒྲུབ་པར་སྨོས་ཅི་དགོས་ཞེས་པ་ནང་བཞིན་ད་འདི་ནང་ལོགས་ལ་སོ་སོའི་མི་སྐྱེ་བོ་སུ་འདྲ་ཞིག་ཡིན་པ་ཡིན་སོང་ནས་ད་ཕན་པའི་བསམ་བློ་དེ་ཡོད་པ་ཙམ་གྱིས་ད་དགེ་བ་ཡོད་པ་ཡིན་སོང་ན་ཨ་ནི། དགེ་བའི་གི་ལས་དངོས་ལ་འཇུག་པ་ཡིན་སོང་ན་ཨ་འདི་ལ་རྦད་དེ་ཁོ་རང་དགེ་བ་དེ་བསམ་གྱིས་མི་ཁྱབ་པ། ང་ཚོ་གི་སྨྲ་མི་དགོས་པ་དེ་འདྲ་ཞིག་ར་དེ་འདྲ་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྗེ་ཙོང་ཁ་པ་ཆེན་པོས་ཀྱང་། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་ཕྱིར། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་ཀྱི། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་གྱིས། ཐར་འདོད་རྣམས་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་པ་ནང་བཞིན་ཨ་ནི་ཨ་མ་ལགས་ཁྱེད་རྣམ་པ་ཚོ་གི་བྱ་སྤྱོད་འདི་ཆ་ཚང་ལོ་ད་འདས་པའི་ད་ཅིག་སྐྱེས་བུ་དམ་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་རེད། དུས་ད་ལྟ་འཚོ་དང་འཚོ་བཞིན་པའི་སྐྱེས་བུ་དམ་པ་སུ་འདྲ་ཞིག་ཡིན་པ་རེད། མ་འོངས་པ་ད་ཡོང་རྒྱུ་བསྡད་པའི་ད་སྐྱེས་བུ་དམ་པ་སུ་འདྲ་ཞིག་ཡིན་པ་ཡིན་ན་ཁོང་རྣམ་པ་ཚོས་བསྔགས་པའི་ཡུལ་ཆགས་ཀྱི་ཡོད་ར། བྱས་ཙང་ཨ་མ་ལགས་ཁྱེད་རྣམ་པ་ཚོས་ཀྱི་ད་དེ་འདྲའི་གི་བྱ་གཞག་འདི་ཐོག་ལ་མི་དགའ་བའི་མི་སུ་འདྲ་ཞིག་ཡོད་པ་ཡིན་སོང་ནས་ད་འདི་ཚོ་ལ་ཅིག་སེམས་ཤུགས་ཆག་ཡ་དང་དེ་འདྲ་འགྲོ་ད་ གནང་ཡང་གནང་སྲིད་ཀྱི་མ་རེད་ལ། ཨ་ནི་ང་མ་གནང་རོགས་བྱས་ཞུ་ཡིན་ལ། གནང་སྲིད་གནང་སྲིད་ཡིན་ད་ཡིན། ཨ་ནི་ད་དྲི་བ་བཞི་པ་དེ་ཡོད་ར། དྲི་བ་བཞི་པ་དེ་ད་མ་འོངས་པ། ང་ནོར་བུ་གླིང་ག་འདི་ནང་ལོགས་ལ་ད་ཁ་ཤས་ཁ་ཤས་ད་དེ་ཞིག་བཤད་སྟངས་ད་ཅིག་ཡོང་གི་ར། མི་ཚང་མ་གཅིག་པ་མེད་ནས་མང་ཆེ་དགའ་པོ་གཅིག་ཡོད། དེའི་ནང་ནས་ལྷག་པར་དུ་ལོ་གཞོན་པ་དེ་ཚོ། དངོས་གནས་གཞོན་པ་དེ་ཚོ་སེམས་པ་ཡག་པོ་འདུག་ཁོང་ཚོ་གླ་ཆ་ཟ་མཁན་མི་རེད་གཏན་ནས་ཡོད་མ་རེད། ད་སོ་སོ་ཐུབ་པ་དེ་སྙིང་རྗེ་སྐྱེས་ནས་སྙིང་རྗེ་ཨ་མ་རྒན་གོག་དེ་ཉི་མ་རྟག་པར་དེ་འདྲའི་བ་ཏིང་དང་སྐྱོགས་ཁྱེར་ཐག་རིང་ཁྱེར་འགྲོ་གི་འདུག་སྙིང་རྗེ་བསམ་གི་ཡོད་ར། ཁོ་རང་ཚོ་ལས་ཀ་འཕྲོད་པ་ཁ་ཐུག་རྒྱག་ན་ཨ་མ་བ་ཏིང་ངས་ཁྱེར་ཨ་མ་ཐག་རིང་ངས་ཁྱེར་འོ། དེ་འདྲའི་རོགས་པ་བྱེད་ཀྱི་རེད་ང་ལ། ཕོན་ནམ་བར་ཚང་མ་བཞག་གི་རེད་ང་ལ། ང་དེ་སེམས་པ་ལ་དཔེ་དགའ་གི་འདུག་ང་སྨོན་ལམ་རྒྱག་གི་ཡོད་ད། ཁོ་རང་བྱེད་མ་ཐུབ་ན་ངས་བྱས་པ་དེ་ལ་ཁོ་དགའ་སྣང་བྱས་ནས་ང་ལ་རོགས་པ་བྱེད་དགོས་ཟེར་བ་གནང་གི་ཞེ་དྲག་ར་བ་ལ། རེད་རེད་དངོས་གནས་རེད། ང་ནས་ཨ་མ་ཕོན་བཏང་ཤོག་ཟེར། ང་ཧང་སང་ཡང་འདྲ་དགའ་གི་འདུག་ད་འདི་ལབ་ར་མི་ལ། རེད་རེད་རེད། དངོས་གནས་ཁོ་རང་མི་དགའ་ན་ཆོས་ཡིན་ཟེར། ང་གོ་ན་མ་འདུག་ད་ངས་ཁོང་ཚོ་ལས་ཀ་བྱེད་མཁན་མི་རེད། ཕོ་གསར་མོ་གསར་ཁྱི་གི་བ་ཏིང་འདྲ་ག་བ་ཁྱི་གི་རེད། ད་ང་འདྲ་བོ་སྨྱོན་པ་ཞིག་མ་གཏོགས་དེ་འདྲ་བྱེད་མཁན་ཁག་པོ་རེད། རེད་རེད་རེད་རེད། དུག་ལོག་ཅིག་བཙོག་པ་བཟོ་གི་འདུག་དཀོན་མཆོག་གསུམ་གང་གང་རེད། ཨ་ནི་ཁྱི་འབྲུག་ཅིག་རྒྱག་གི་རེད་ཨམ་ཆི་ལ། ཁ་ལག་དེ་ནི་མི་ཡིན་ན་ཁ་ལག་བཟོ་ཞིག་ཟེར་ཐ་ལི་ལ་བཞག་བཞག་ན་ཟ་གི་ར། རེད་རེད། ཁོང་ཚོ་ནི་ཧམ་པ་ཆེ་དང་དབང་ཆེ་དེ་གི་དབང་ཆུང་ང་དེ་ཚོ་ལ་སོ་རྒྱབ། དབང་ཆུང་ང་དེ་ཚོ་ཟ་རུ་མ་བཅུག་ཨེ་འདྲ་བྱས། མཚམས་ཅིག་ལ་དབང་ཆེ་དེ་ཚོ་ལ་ཐུག་ཚུལ་ཐུག་ཚུལ་བྱེད་ཤོག་གི་འདུག་ང་། ད་ང་རང་ཡང་སེམས་པ་ལ་ག་རེ་དྲན་གི་འདུག་ད་ངས་སྒང་ནས་ཁ་ལག་ཅིག་དེ་ཡང་ཁོ་ལ་ཅིག་རྡུང་བྱས་ན་ད་ང་འགྲིག་མ་སོང་བསམ་གི་འདུག་མ་རྡུང་རང་རྡུང་རེད། ཁོ་ཧམ་པ་ཆུང་ང་རེད་རེད་རེད། ཟ་བཅུག་གི་མི་འདུག་དེ་ནས་ཁྱི་གང་ག་ལ་མིང་རེ་བཏགས། དེ་ནས་ད་དེང་སང་ངས་ཡག་ཤོས་དེ་ལ་ཞུན་གི་མེད། འཁྲུག་པ་རྒྱག་གི་ན་ཆུ་བོ་ཏོར་ཁྱེར་འགྲོ་གི། ཆུ་ཁྱེར་ར་ཆུ་ལ་ཁྱི་ཞེད་ཀྱི་འདུག་རེད་རེད་རེད། ཨ་ནི་ཁོའི་བག་ཡོད་དུ་བརྙས་བཅོས་བྱེད་འགྲོ་བྱས་ན་ཁོ་རེ་ནག་རི་ལྷག་པ་བྱམས་པ་ཟེར་སྐད་རྒྱབ་ཆུ་ཤོད་འགྲོ་གི་འདུག་འདི་ཚོ་ཧ་གོ་གི་འདུག་རེད་རེད་རེད། སྔོན་མ་སྡུག་ཅག་དཔེ་ཡོད། ད་དེང་སང་ཁོ་ཚོའི་བྱང་ངེ་བཟོ་རེ་བྱས་ནས་ཁ་ལ་ཉན་གི་ཡོད། འོ་དེ་འདྲ་རེད་ད། ཨ་མ་ལགས་ཡོད་ར། ད་ཉིན་ལྟར་དེ་ན་ཅིག་ཁྱེད་ལ་ཁ་ལག་ཆ་ཚང་ནོ་སྤྲད་དགོས་དུས་ཙམ་པ་མི་སྒེར་གཅིག་ལ་ཆ་མཚོན་པ་ཡིན་སོང་ན་དངོས་གནས་འགྲོ་སོང་ཆེན་པོ་རེད་ར། ད་ནང་བཞིན་ཁ་ལག་གཅིག་པོ་མ་རེད་ཨམ་ཆི་ལགས། ཁ་ལག་གཅིག་པོ་མ་རེད་ད། མོ་ཊ་གི་ལེམ་གི་རེད། ནད་ཡམས་ཀྱི་ན་གི་རེད། རེད་རེད། ཟབ་ར་རྒྱབ་ནས་སྔོ་རྒྱག་གི་རེད། པར་ཀོ་ན་གི་རེད། རེད་རེད་རེད་རེད། ཁྱི་ལ་རྙོག་དྲ་མང་པོ་ཡོད་རེད། ད་དེ་གས་དེ་ང་རང་དཀོན་མཆོག་ག་ཚོད་བྱེད་ཐུབ་པ་དེ་ང་དཀོན་མཆོག་གསུམ་ངས་ཞུས་སོང་ང་ཏ་ལ་ཏོ་ལ་མང་པོ་བཙོང་ཡིན། ཁབ་རེ་རེ་ལ་ཁྱི་རེ་རེ་ལ་དེ་སྒོར་མོ་700་700་ཁབ་རྒྱག་པ་རེད་ལོ་རེ་རེ་ལ། ཁྱི་གཏུམ་ཚད་དེ་ལ་ད་ང་ག་པར་འགྲོ་སོང་། ད་ང་ལ་དེ་འདྲ་དེ་བ་ཁྱི་སྨན་ཁང་གི་དེ་ཡོད་ར། ཁྱི་སྨན་ཁང་ལས་བྱེད་ཚང་མ་དཔེ་ཡག་པོ་བྱེད་ཀྱི་ཡོད། ར་ཀ་པ་ལམ་བུ་DCB་ཚང་མས་དཔེ་ཡག་པོ་བྱེད་ཀྱི་རེད། ད་ང་ཕོན་བཏང་ན་སྙིང་རྗེ་ཨ་མ་ཨ་མ་ཟེར། ནི་ཁབ་རྒྱག་ག་ཡོང་རོགས་བྱེད་ཟེར་ལབ། ཁབ་དེ་ག་དེ་ང་རས་ཉོས། ངས་དེ་ཚོ་ལ་ནས་ཆ་ཚང་ལ་ཁབ་བརྒྱབ་ཚར་ཡིན། ལོ་རེ་ལ་རེ་རེ་རྒྱག་གི་རེད། ཁྱི་ལ་རྙོག་དྲ་ཚ་བོ་ཡོད་རེད་ཨམ་ཆི་ལགས། ད་ང་འདི་འདྲའི་འདྲ་བོ་ཅིག་ང་རང་གདན་དང་མ་སོང་ནས་གཞི་ཞིག་བཏིང་ཚར་ར། དང་པོ་ཆུང་ཆུང་རང་ནས་ད་ལྡི་ལི་བསྡད་དུས་ནས་ང་ག་རེ་བསམ་ནས་མི་དེ་རྙོག་དྲ་བཟོས་ཡིན་ན་བསམ་གི་འདུག་ཙམ་ཅིག་ལ་ང་། རེད་རེད་རེད་རེད། ད་ཙམ་ཅིག་ལ་ང་ད་དངོས་གནས་མིག་ཐག་བྱི་བ་ལ་ཁེལ་ཏེ་སྡིག་པ་དང་དགེ་བ་མ་གཏོགས་མི་འདུག་ལས་བྱ་བ་ཡག་ག་ཅིག་བྱས་ན་ང་རང་དབུགས་འགྲོ་དུས་ཡིན་ན་ལས་སླ་པོ་བྱས་འགྲོ་གི་རེད་བསམ་གི་འདུག་ངའི་སེམས་པ་འདི་ལ་ལྷད་མེད་དྲང་པོ་བྱས། མ་འགྲིག་ན་ཤག་ཤག་ལབ། འགྲིག་ན་ཐུགས་རྗེ་ལབ། འོ་དེ་འདྲ་རེད། ཨེ་འདྲ་བསམ་ནས་རང་བྱེད་ཀྱི་ཡོད་མ་གཏོགས་ང་ལ་བྱེད་དགོས་རེད་ཟེར་མཁན་མི་འདུག་རེད་རེད། འདི་བྱིས་ཟེར་དེ་འདྲ་སྤྲད་མཁན་མི་འདུག་དངོས་གནས་ཡིན་ད་ང་། ཨ་ནི་མི་ཚོ་ནི་ཡུ་ཊུབ་དེ་བ་ལ་བཟོས་ཅིག་བྱས་ནས་མང་པོ་རག་གི་འདུག་སློང་གི་འདུག་ང་ནི་ཨེ་འདྲ་ལ་སློང་བ་ཡང་ཤེས་ཀྱི་མེད། ཡུ་ཊུབ་བཟོས་མ་མྱོང་། དངོས་གནས། རེད་རེད། བེང་ལ་འགྲོ་ཡག་པོ་ཤེས་ཀྱི་མེད་ཨ་ནི། དཀོན་མཆོག་གསུམ། ཤེས་ཀྱི་མེད། སློབ་སྦྱོང་བྱས་མེད། ཡིན་ནའི་གི་ད་ང་རང་སྤུན་ཀྱག་དེ་འདྲ་གི་1000་2000་འདྲ་དེ་འདྲ་དང་5000་འདྲ་དེ་འདྲ་བསྡད་ཀྱི་འདུག་ད་གང་དེ་ནི་ག་རེ་བཏང་ཡ་ཡོད་རེད། བཏང་ཡ་ཡོད་མ་རེད། ཡིན་ནའི་ཕ་ཆོས་དེ་དཀའ་ལས་རྒྱག་དགོས་རེད་ཅིག་བསམ་ནས་སྤྲད་རེད། འདི་ག་ལ་ཚང་མ་གཅིག་སུ་ཡི་རང་ཞུས། འོ་དེ་འདྲ་རེད། ཨ་ནི་སྐྱག་རྫུན་འཚོལ་ན་སྡིག་པ་ཡོད་རེད། ཁ་ཤས་ཀྱིས་སྤུ་གུའི་བར་ཌེ་ཡིན་ཟེར་ཡང་ཤ་ཀི་ལོ་10་20་དེ་འདྲས་སྐྱེལ། འོ་མ་འདྲ་བོ་དེ་འདྲས་སྐྱེལ་བྱེད་ཀྱི་འདུག་ཁྱི་ལ་སྤྲད་ཟེར་བྱས། ད་དེ་ཚོ་མི་སྐད་ཆ་བཤད་ཀྱི་ཡོད། ཁ་ལག་སྤྲད་དུས་ཁྱི་ཚོ་ལ། འདི་དེ་རིང་སྤུ་གུ་འདི་གི་བར་ཌེ་རེད་ད། སྐྱེས་སྐར་རེད། ཨ་ནི་ཁྱེད་རང་ཚོ་ལ་ཁ་ལག་སྟེར་རེད་སྟེར་ཟེར་ལབ་རེད། དེ་རིང་ཤ་མང་ང་ཡོད་རེད་ད། སྨོན་ལམ་རྒྱབ་པ་ཟེར་ཁྱི་ལ་སྐད་ཆ་བཤད་ཀྱི་ཡོད་ང་། བཤད་ཀྱི་ཡོད། ཨ་ནི་ཉིན་གུང་ཚལ་པ་ཚ་བ་ཡོད་དུས་འོ་མ་རྒྱག་ཀྱོག་དེ་ག་ཚལ་པ་ཚ་བ་ཡོད་དུས་དེ་རིང་བུ་དེ་གི་བར་ཌེ་རེད་ད། ཨ་ནི་འདུག་བྱས་ནས་ཁྱེད་རང་ཚོ་ལ་ཏོག་ཙམ་སྤྲད་དེ་དང་ཁྱེད་ཚོ་སྨོན་ལམ་རྒྱབ་ཨ་ཟེར་མགོ་ལ་བྱུག་བྱུག་དང་། ཁ་ལག་སྤྲད་དུས་སྐད་ཆ་བཤད་ཀྱི་ཡོད་ང་མགོ་ཚོས་ཀྱི་རེད། ལགས་ལགས། ཁ་གྲག་ཡ་མེད་རེད་མ། རེད་རེད་རེད་རེད། འོ་དེ་འདྲས་རེད། གཞན་ང་ལ་ཨིན་ཀམ་ཡོད་མ་རེད་ད། རེད་རེད་རེད། ཆུང་དུས་དཀའ་ལས་རྒྱབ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 ་དེ་ནས་ལག་པ་ཀྱོག་ཀྱོག་བྱས་ད་བར་དུ་དཀའ་ལས་རྒྱག་ཡིན། དཀའ་ལས་རྒྱབ་པ་ནང་བཞིན་ང་འབྲས་བུ་ཡང་བྱུང་བ་རེད། དེ་ཚོ་ཁང་པ་དེ་ཚོ་ཉོ་ཡ་བྱུང་བ་ར། ད་ལོ་ནས་ལོ་ལོ་ནས་ལོ་ལོ་ནས་ལོ་ལས་ཀ་ཨ་ན་གཅིག་མེད་ནས་ཕར་ལ་རྐྱང་རྐྱང་འདོན་གྱི་བསྡད་ན་བཟའ་ཚང་གིས་སྐད་རྒྱག་གི་འདུག་རེད་རེད་རེད། ང་རང་ལ་དཀའ་ངལ་འདུག་རེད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 ། ད་ཡིན་ནའི་ང་བསམ་གྱི་ལ་ང་ག་ན་ཨམ་ཆི་ལགས་རྩ་ལ་སྨན་ཁང་འགྲོ་དུས་ཁྱེད་རང་གང་ག་རླུང་རེད་ཤག་གསུངས་སོང་། གྲྭ་པ་གསུངས་སོང་། བསམ་བློ་འདྲ་མ་འདྲ་འཁོར་ར་ཁོང་ཚོ་དེ་ཚོ་ལ་ཁ་ལག་དེ་དེ་ཆེ་ཡོང་བསམ་ནས་བསམ་བློ་ཅིག་འཁོར་གི་འདུག་བསམ་མེད་ན་ནི་དཀའ་ལས་ཁག་པོ་ར་མི། རེད་རེད་རེད། མི་རྒྱ་གར་ལ་བུ་ལོན་སྤྲད་དེ་ཟིན་ནི་མ་རེད། ད་དེ་གས་བྱས་ན་ད་ཁོང་ཚོ་པས་བསམ་བློ་འདྲ་མི་འདྲ་དྲན་གྱི་འདུག་ང་ཨམ་ཆི་ལགས། འདྲ་དྲན་གྱི་འདུག་ད་ང་། རེད་རེད་རེད་རེད། མེད་ན་ག་འདྲ་ད་གང་ག་བཙོང་བཞག་ནས་ང་རྫུན་མ་རོ། མ་ཤི་བ་བྱས་ལོ་ཁ་ཤས་བསྡད་སོང་ན་ནི་ང་ཡང་དཀའ་ལས་ཁག་པོ་བྱེད་ཀྱི་ར། རེད་རེད་རེད། ཡང་ཙམ་ཅིག་ལ་སྐྱག་པ་གང་ཅིག་བྲིས་འདུག་དྲི་སོང་དེ་ཡ་གི་ཞུ་དོ། ཡ་གི་ཞུ་དོ། རེད་རེད་རེད། ཅིག་བྲིས་འདུག་ར་ང་རང་ལ་ཡང་ཅིག་འགྲིག་གི་རེད་ད་ང་འདྲེ་ད་ལི་ས་ཧེ་གོ་ནི་རག་འདུག་རེད་ད་ང་སྤུ་གུ་གསུམ་ཡོད་རེད། ཁོ་རང་ཚོ་འགྲོ་བསྡད་རེད་ཡིན་ན་ཡང་ཧ་ལས་པའི་གི་དེ་འདྲ་གང་མེད། ལགས་ལགས། དེ་རེད་ཨམ་ཆི་ལགས་ངའི་ལོ་རྒྱུས། ཨ་ནི་ཡོད་ར། ལགས། དྲི་བ་ཐ་མ་འདི། ལགས་ལགས། ཐ་མ་འདི་ནི་ར་ཐ་མ་འདི་ད་ཨ་མ་ལགས་ཀྱིས་ད་ཅིག་ལས་ཀ་རྒྱ་ཆེན་པོ་ད་ག་བྱས་དེ་ནང་ལ་སྐུ་ངལ་ཚད་མེད་བསྐྱོན་ཡོད་རེད་ལ། ད་ག་ནང་བཞིན་སོ་སོའི་སེམས་ཁམས་དང་གང་ཅིའི་ཐོག་ནས་བློས་གཏོང་མང་པོ་ཅིག་བྱས་ཡོད་ར། དེ་ཡིན་དུས་ཙམ་པ་ད་ཅིག་ང་ཚོའི་བོད་པའི་སྤྱི་ཚོགས་འདི་དང་འབྲེལ་བྱས་སྤྱི་དང་འབྲེལ་བའི་ཐོག་ནས་ཡང་འབོད་སྐུལ་དང་མ་སོང་ནས་ཅིག་ཞུ་ཡིན་ནོ་ཞུས་པས། ད་འབོད་སྐུལ་ཟེར་ནས་ང་ནང་བཞིན་བྱེད་ཟེར་ན་ནི་མི་ཁག་པོ་རེད། རེད་རེད། སོ་སོ་སྒེར་གཅིག་གིས་དེ་འདྲའི་རྒན་གོག་ཅིག་གིས་མི་གནང་ཐུབ་ཀྱི་མ་རེད། སོ་སོའི་ངོས་ནས་ཁྱི་ཟེར་མཁན་དེ་ལྕགས་ཟིང་པོ་ཞེ་པོ་ཡོད་རེད། ཨམ་ཆི་ལགས་ལ་དེ་འདྲ་སྤྱན་འབུལ་ཞུ་གི་མ་རེད། ཁ་ལག་ག་འདྲས་བཟོ་དགོས་འདུག་ཤིང་སྨན་ག་ཚོད་བཏང་དགོས་འདུག་ཐག་ལིང་ག་ཚོད་བཀྲུ་དགོས་འདུག་ཤ་ག་ཚོད་གཏུབ་དགོས་འདུག་འབྲས་ག་ཚོད་བཀྲུ་དགོས་འདུག་ཡིན་ནའི་གི་ཚང་མས་གི་དངོས་གནས་གནང་ཡས་ཡོད་ན་ནི་ཡག་ཤོས་རེད་རོ། གནང་ཡས་མེད་ན་དངོས་གནས་སོ་སོ་དགོང་དག་དེ་བ་ཡོད་པ་གི་ཁྱི་སྤང་ཁྱི་དེ་ཚོ་ལ། སྡུག་ཅག་མ་གནང་རོགས་གནང་ཟེར། མ་ཞུན་རོགས་གནང་ཟེར། མ་ཕུད་རོགས་གནང་། མ་གཡུག་རོགས་གནང་ཟེར། ད་དེ་ང་དེ་ཡིན། ལགས་ལགས། དངོས་གནས་ཡིན་ད། ད་ང་ནི་སྨྱོན་པ་རེད། སྨྱོ་ས་ནས་ཡོད་མ་རེད། དངོས་གནས་སུ་ང་འཛམ་གྱི་ལ་དྲན་གྱི་འདུག་ད་ང་ཡིན་འདྲའི་དཀའ་ལས་རྒྱབ་དགོས། གདོང་པ་ཡག་པོ་འཁྲུད་ལོང་མེད་ནི་ང་ཡིན་འདྲའི་ག་རེ་ཡིན་ན་ངའི་ཚེ་སྔ་མ་ཁྱི་འདི་ཚོའི་རྩ་ནས་མང་པོ་ཟ་ཡིན་ཟེར་ན་བསམ་གྱི་འདུག་ཨ་ནི་ང་ནི་སྙིང་རྗེ་ནི་རེ་བ་མི་འདུག་ནི། ཁྱི་ཆུང་ཆུང་ང་པང་པ་ལ་ལེན། ཨ་མ་དང་ཁ་བྲལ། དེ་དཔེ་ང་ཡིན་གཅིག་མིན་གཅིག་དེ་ད་ལྟ་ཞུ་ཡས་ང་། ད་ལོ་གཅིག་གི་ནང་ལོགས་ལ་ཁྱི་ལ་སྤུ་གུ་ཐེངས་མ་གཉིས་སྐྱེ་གི་འདུག་སྤང་ཁྱི་ལ། ཐེངས་མ་གཉིས་སྐྱེ་དུས་ད་ཟླ་ཤོད་ཡིན་ན་འདྲ་གངས་སྐྱིད་ཡིན་ན་འདྲ་ད་ག་པ་ལ་ཡིན་ན་འདྲ་ད། སྤུ་གུ་སྐྱེ་གི་འདུག་སྤུ་གུ་སྐྱེ་ནས་སྤུ་གུ་མིག་ཕེ་ལག་མེད་པ་ལ་ཡིན་འདྲ་ནི། ཨ་མ་དང་ཁ་བྲལ། ཨ་ནི་ཤུ་གམ་དེ་འདྲའི་ནང་ལ་བླུགས། ཁྱི་ཕྲུག་དྲུག་བདུན་དེ་འདྲ་སྐྱེ་གི་འདུག་སྤང་ཁྱི་ལ་མང་པོ་སྐྱེ་གི་འདུག་དེ་ཨ་མ་དེ་མ་གི་བ་བྱས། སྤུ་གུ་དེ་གས་དེ་ཁྱེར་ནས་ཡོང་། ངའི་མ་གི་སྒེར་དེ་ལ་བཞག་ངའི་ཁང་པའི་སྒོ་འགྲམ་ལ་བཞག་ལགས་ལགས། ངའི་འཁྲིས་དེ་གློག་ཁང་འདུག་དེ་ལ་བཞག་ཅིག་འདུག་ཨ་ནི་དེ་འདྲའི་གཡུག་ནས་བཞག་དེ་ནས་འགྲུལ་པ་ཡར་འགྲོ་མར་འགྲོ་འགྲོ་ངེས་ཡིན་ན་ཨ་མ་དེ་འགྲོ་ཨ་མ་དེ་འགྲོ་ཟེར་སྐད་རྒྱག་ས་ར་འགྲོ། ཨོ་ལ་ར་ཡང་ཁྱི་ཕྲུག་གཡུག་དོ་ཟེར། དེ་ནས་ཡང་མར་འགྲོ། མར་འགྲོ་རྩིག་པ་དང་ཟ་ཡི་འདུག་དྲང་པོ་ཤོད། ང་དེ་འདྲའི་མང་པོ་ཞིག་གསོད་དགོས་རེད། ད་རུང་ཡང་ཁྱི་ཕྲུག་དེ་ཚོ་གཡོག་བྱས་བྱེད་དཀའ་ལས་ཁག་ཁག་ཡོད་རེད། ཀ་བ་དང་ཟེར་དེ་ནས་ཤུ་གམ་ནང་ལ་ཡིན་ད་ནག་རོ་བས་གཡུག་བཞག་གི་རེད། མིག་ཕེ་ལ་མེད་པ་ལ་དེ་ནས་ད་ལམ་སང་བསམ་བློ་ཞིག་འཁོར་གི་འདུག་སྙིང་རྗེ། ད་འདི་དང་ང་གཉིས་ལས་དཀའ་བ་ཡོད་རེད། ཁོ་རང་ཡང་བསོད་ནམས་བསགས་རྒྱུ་ཞིག་ཡིན། ད་ང་ག་རེ་ཡིན་ནའི་ཅིག་འགྲིག་འགྲོ་གི་རེད་བསམ། ཡང་ཤུ་གམ་འདི་ཡང་ཁྱི་ཕྲུག་དེ་ཁུར་ནས་ཡོང་ཡང་ཕ་ཉལ་ས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད། ཁྱི་ཕྲུག་ཆེ་གི་བསད་ཀྱི་རེད། དེ་འདྲ་བྱས་ཉལ་ཨ་ནི་ཁྱི་ཕྲུག་དེ་ཚོ་ལ་དུས་བཞི་ལྔ་སྤྲད་དགོས་རེད། མི་གི་ཕྲུ་གུ་ནང་བཞིན། གང་ཟེར་ན་ཨ་མའི་འོ་མ་དེ་ཉི་མ་40་ཡིན་གཅིག་མིན་གཅིག་དགོས་རེད་ཁོང་ཚོ་ལ། ཨ་ནི་ཕྲུ་གུ་ཧེལ་ཐི་ཆགས་ཀྱི་འདུག་ཉི་མ་15་16་ནས་མིག་འཕེལ་གྱི་འདུག་མིག་འཕེལ་བ་དང་ནི་ཤུ་གམ་ནང་ལ་བླུགས། ཨ་ནི་གཡུག་བཞག་ར། ཨ་མ་འོ་མ་མེད་དུས་ཕྲུ་གུ་དེ་ཚོ་སྐྱོ་བ་འདུག་ག་རེ་བྱེད། རེད་རེད་རེད། དེ་འདྲ་ང་མ་གི་བརྒྱད་ཅིག་དང་པོ་ཡོང་དུས་འདྲ་རེད་ཤག་མིག་འཕེལ་ཆུང་བ་ཅིག་ད་ཡག་པོ་བྱས་ནས་འཕེལ་མི་འདུག་དེ་ལ་དགོང་དག་དེ་གཡུག་བཞག་ཤག་ཁམས་སྤྲུལ་རིན་པོ་ཆེ་གི་སྐུ་ཞབས་དེ་ཚོས་ཨ་མ་ཨ་མ་ཟེར་སྐད་རྒྱག་གི་འདུག་ང་། ཡང་ कुकुर भागेछ ཟེར། ནེ་པ་ལི་སྐད་ཀྱི་ཨ་མ་ཡང་कुकुर भालेछ ཟེར། ཁོ་ཡི་ལ་ཡིན་ད། ཡང་ཚ་ཟེར། བག་ས་འདྲ་བྱས་ནས་ཁྱོད། དང་པོ་ནས་སྐུ་ཞབས་དེ་ཡིན་འདྲ་བྱེད་དེ་མི། ད་ཁོང་ཚོ་མཚམས་མཚམས་ལ་དགོན་པ་ཚོགས་དེ་འདྲ་བཏང་དུས་ཚོགས་དེ་ར། ཨ་ནི་མི་བག་ས་ནང་ལོགས་ལ་མི་ཚོགས་སྐྱེལ་ག་ལས་རེད་བསམ་སོང་ཁྱིམ་མཚེས་ལ། ཨ་ལ་ཡིན་ད་ལ་ཨ་ལ་དེ་कुकुर भालेछ ཟེར་འདྲ་བྱས། ནག་རོ་བེ་ལ་བདུན། ཨ་ལས། དཀོན་མཆོག་གསུམ་པོ་མཁྱེན། དེ་ནས་ཡར་འགྲོ་རྒྱུ་རེད། ད་ཡར་འགྲོ་ནས་ཉི་མ་བརྒྱད་དགུ་ཅིག་གསོས་ཡིན། དེ་ནས་ཁོང་ཚོ་ལ་པར་ཀོ་ལ་ནི་ཁྱི་ལ་ནད་ཡམས་ཅིག་ན་ཡོད་རེད། ཁྱི་ཕྲུག་ལ། གཅིག་ན་གི་ར་གང་ག་ལ་འགོས་གི་རེད། གང་ག་དེབ་ཅིག་ན་གི་རེད། དེ་ནས་ཡང་ར་ཁ་གི་སྨན་ཁང་ལ་ཡང་སྐད་ཡང་ཞུ་བ་རྒྱག་ཡ་རེད། ཤོག་ད་ལ་སྐྱེལ་ག་འགྲོ་གི་རེད། ང་ག་རི་གི་སྐྱེལ་ག་འགྲོ་གི་རེད། ང་ཊེག་སི་ལ་སྤྲད་དགོས་རེད། ང་ཁ་ལག་དང་སྨན་དང་ཡིན་དང་ཡིན། ང་ལྕགས་ཅོག་བྱོན་ན་པ་ལམ་བུ་ལ་འཁྱེར་འགྲོ་གི་རེད། པ་ལམ་བུ་འདི་ནས་ཊེག་སི་བ་ལ་གི་ཉི་མ་གཅིག་ལ་ངས་པ་ངས་མ་ང་ལ་སྒོ་བརྡུངས་ཤག་ཉི་མ་ཉིན་གང་ལ་2000 2500 འདྲ་ལེན་ཤག་ཞོགས་ཀས་འགྲོ་ར་ནི་དགོང་དག་བར་བསྡད་དགོས་ར་བ་འདྲ་ལེན་ཤག་དེ་ཞུ་ཞུ་ལ་ད་ང་ཧ་གོ་ས་ད་ང་ལ་ཕ་ཉི་མ་གཅིག་ལ་1500 ལེན་དགོས་རེད། ཊེག་སི་མོ་ཊ་གཅིག་པོ་གཅིག་དེ་ནས་དེ་ཚོ་གཤག་བཅོས་བཏང་ན་ནི། གཤག་བཅོས་བཏང་ལ་ཁོ་རང་ལ་9000 འདྲ་ཡིན་ལབ་འདུག་ལྕགས་འདྲ་བྱས་ན། ལྕགས་བཅུག་དགོས་ད། རེད་རེད་རེད། ཨ་མ་ད་ངའི་ལོ་རྒྱུས་དེ་འདྲ་ཞུས་ན་ད་ངའི་ཨམ་ཆི་ལགས་ལ་ལིས་ཤིག་དེ་ག་ཚོད་ཕུལ་ནས་ཕལ་ཆེར་རྫོགས་མེད། ལྷག་པར་དུ་ང་མི་ལ་ཧ་ལས་པ་རང་སྙིང་རྗེ་གི་མི་འདུག་ད་འགྲིག་སོང་མི། ད་མི་འགྲིག་སོང་གྲལ་རྒྱག་ནས་ཞིག་ད། ག་རེ་ཡིན་ན་རབ་གསལ་ཡིན་ན་ད་ག་རེ་ཡིན་ན། དེ་ཟེར་ནས་དངོས་གནས་སྐྱེ་བ་སྔ་མའི་ལས་ཀྱིས་ད་སོ་སོ་ལམ་ཁ་དེ་ལ་འགྲོ་དགོས། སྡུག་ཅག་བྱེད་འདོད་སུ་ལ་ཡོད་མ་རེད། རེད་རེད་རེད། རབ་གསལ་ཡིན་ན་འདྲ་འདུག་རྐུ་མ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་སྡུག་ཅག་བྱེད་འདོད་ཡོད་མ་རེད། སུ་སྡུག་ཅག་བྱེད་འདོད་ཡོད་རེད། ལས་དང་དབང་གིས་སོ་སོ་བསོད་ནམས་བསགས་མ་བསགས་ཀྱི་དེ་འདྲ་འདྲ་བོ་ཆགས་འགྲོ་གི་རེད། ད་མང་པོ་བྱེད་ཚར་འགྲིག་སོང་། ད་ང་མཐའ་མ་དེ་ལ་ང་ཁྱི་སྤང་ཁྱི་དེ་ཚོ་ལ་ང་དངོས་གནས་ང་རང་དངོས་གནས་ག་རེ་བྱེད་དགོས་བྱུང་ན་ང་དེ་པས་ཤི་ཤི་བར་དུ་མ་གློད་དགོས་བསམ་གི་འདུག་ད་ཤི་ཚར་ན་ཚར་རེད། རེད་རེད་རེད་རེད། ད་ཡང་མཚམས་རེ་ག་རེ་བསམ་གི་འདུག་ཨམ་ཆི་ལགས། ད་ང་རྒན་གོག་རེད། དཀོན་མཆོག་ཧོབ་དེ་རེ་ཤི་ན་དེ་རིང་དེ་ཤི་བསྡད་ན། ཁོ་ཚོ་ནི་མ་རྒན་ཨ་མ་ཡོད་བསམ་ནས་ཉལ་ནི་བསྡད་ཀྱི་ར་མ་རེད། ད་ང་སང་ཉིན་འདི་མཐོང་ཡས་མེད། གནངས་ཉིན་འདི་མཐོང་ཡས་མེད། ཁ་ལག་སྤྲད་མཁན་མེད་ཟེར་ན། ད་ཡང་འདི་ཚོ་འགྲོ་སྟངས་དེ་དང་ཤེས་ཀྱི་མ་རེད། ད་དེ་འདྲ་ནང་ཡོད་ཨ་མ་ཡོད་བསམ་ནས་ཁོ་ཚོས་ཁ་ལག་འཚོལ་ག་འགྲོ་གི་ཡོད་མ་རེད། ང་རང་གི་ཁྲིད་དེ་ཚོ། རེད་རེད་རེད། འགྲོ་གི་ཡོད་མ་རེད། ད་ང་ཧོབ་དེ་འདྲ་བ་ཤི་ན་དེ་ཚོ་ལ་ཁ་ལག་རག་གི་མ་རེད་བསམ་ནས་ཡང་དེ་སེམས་ཁྲལ་བྱེད། ཕྱི་ལོགས་ཀྱི་སྤང་ཁྱི་དེ་ཚོ་ད་ཉི་མ་གཅིག་ལ་དུས་གཅིག་མ་གཏོགས་འགྲོ་མ། ང་ས་ཆ་ལྔ་ལ་འགྲོ་གི་རེད། ས་ཆ་ལྔ་ལ་ཉི་མ་གཅིག་ལ། དང་པོ་ང་རང་གིས་དེ་བྱས། དེ་ནས་འདི་སྤང་དེ་བྱས་གཉིས་བྱུང་སོང་། དེ་ནས་དགོན་པ་དང་ཞིང་ཁ་བྱས་གསུམ་བྱུང་ས། དེ་ནས་ཕ་གི་རྡ་ཤོད་ཀྱི་དེ་པུ་ལིས་གྷ་རའུན་དེ་ལ་མང་པོ་ཡོད་རེད། དེ་བྱས། སྒྲོལ་མ་གླིང་བརྒལ་དེ་ནས་བྱས་ནས་ས་ཆ་གཅིག་ལ་ཡོད་ན་ལས་སླ་བོ་རེད། ཁོང་ཚོ་ས་ཆ་གཅིག་ལ་བསྡད་ན་འཁྲུག་པ་རྒྱག་གི་འདུག་ཨ་ནི་སོ་སོ་སོའི་བསྡད་ས་ལ་ཞལ་ལག་སྐྱེལ་ག་འགྲོ་དགོས་རེད། ནོར་བུ་གླིང་ག་གེཊ་བར་དུ་ཕྱིན། དགོང་དག་བརྒྱད་པ་སིམ་འགྲོ་གི་འདུག་ཨ་ནི་ཨ་མ་ལྷན་པ་ཆགས་འགྲོ་གི་ཐང་ཆད། རེད་རེད་རེད་རེད། ཐང་ཆད་གི་འདུག་ཨ་ནི་ཁ་ཤས་ཙམ་རེ་ཕོ་གསར་དེ་འདྲས་དང་ངོ་ཤེས་པ་དེ་འདྲས་སྦག་སྦག་བཏང་འགྲོ་གི་འདུག་ཨ་མ་ནང་སྐྱེལ་བ་ལ་ནི་སྦག་སྦག་ལ་གོག་སྐྱག་གི་འདུག་དེ། ད་ང་ལག་པ་མ་འཆང་ལབ་གི་ང་ཐུག་པ་རེད། ཚང་མ་ཐུག་པ་དང་བཙོག་པ་རེད་ཟེར། ག་ཡེ་ཡོད་མ་རེད་ཟེར་གི་འདུག་གཞོན་པ་དེ་ཚོ་དཔེ་ཡག་པོ་ཡོད་ད། ནོར་བུ་གླིང་ག་གཞོན་པ་དེ་འདྲ་དངོས་གནས་ཡོད། དཀོན་མཆོག་དེ་འདྲ་ཨ་མ་ལགས་ཀྱི་ལོ་རྒྱུས་དང་སེམས་པའི་གི་ཚོར་སྣང་དང་དེ་ཆ་ཚང་ནང་འདྲེས་བྱས་ཡོད་ར། ང་ཚོ་ཡིན་ནའི་ལས་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་འབོད་སྐུལ་ཞིག་ཞུ་ན་བསམ་ར། ད་ག་ནས་ཨ་ནི་དམིགས་བསལ་གྱི་ཨ་མ་ལགས་འགྲོ་ཡིན་སོང་ན་འགྲོ་སོང་ཧང་སང་ཆེན་པོ་རེད་འདུག་ཨ། དེ་ཡིན་དུས་ཚང་མ་ད་ཅི་གང་གིས་དགེ་བ་བྱེད་པར་ཐོས་པའི་ཚེ། དེ་ལ་ཕྲག་དོག་མེད་ཀྱི་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་པར་ཐོབ་པར་གསུངས་ཅེས་པ་ནང་བཞིན་ང་ཚོ་ཡིན་ས་ནས་སོ་སོ་གི་དངོས་ཤུགས་བརྒྱུད་གསུམ་གང་རུང་ནས་ད་ཅིག་རོགས་པ་བྱེད་མ་ཐུབ་པ་ཡིན་སོང་ནས་ཁོང་རྣམ་པ་ཚོ་གི་བྱས་རྗེས་དང་ཁོང་རྣམ་པ་ཚོ་གི་བྱ་གཞག་འདི་ཆ་ཚང་ལ་ང་རང་ཚོ་གི་བསྔགས་བརྗོད་དང་ཡི་རང་ཞུ་ཡི་དེ་ཧ་ཅང་གལ་ཆེན་པོ་བྱས་ར། ད་ག་ནང་བཞིན་གྱི་ང་ཚོའི་བརྙན་ཐུང་གི་འོག་ད་རང་ལ་ཁོང་རྣམ་པ་ཚོ་གི་ཁ་པར་འདྲ་དང་ཨ་ནི་ཅིག་འབྲེལ་གཏུག་གི་ད་བྱེད་ས་ག་རེ་ཡིན་ནའི་དེ་ན་བཞག་གི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གི་ཤར་རྒྱག་ཁོང་རྣམ་པ་ཚོ་ལ་ཨ་ནི་དེ་འདྲའི་གི་ཕྱག་རོགས་དེ་འདྲ་བྱེད་ཐུབ་པ་སོང་ཧ་ཅང་ཡག་པོ་ཡོང་ས་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན་ཐུགས་རྗེ་ཆེ་ན་ཨམ་ཆི་ལགས་རྣམ་པ་གཉིས། དངོས་གནས་ང་དཀའ་ལས་ད་འདུག་རེད་རེད། དཀའ་ལས་འདུག་ཟེར་ད་སུ་ལ་ལབ་ག་རོགས་རེད། རེད་རེད། ང་ལ་མི་གིས་བྱེད་ཟེར་མཁན་ནི་ཡོད་མ་རེད། ང་རང་སེམས་པ་མ་བདེ་ནས་བྱེད་དགོས་རེད། ཨ་འདྲ་རེད་ང་།